བྱས། ད་ངས་ཚིག་འདི་ཡག་པོ་ཞིག་སྒྲུབ་ཀྱི་འདུག་སྟེ། གང་ལྟར་རང་དང་གཞན་གྱི་སྐྱ་སེར་སྐྱེ་བོ་ཕོ་མོ་སུ་འདྲ་ཞིག་ལ་བལྟས་པ་ཡིན་ན་ཡང་། ཅིག་ཆ་ལུགས་རྣམ་འགྱུར་ཅིག་མི་འདྲ་བ་ཞེ་དྲག་ཡོད་རེད། རིགས་ཁ་ཤས་པས་ཞེ་པོ་ཅིག་ལབ་འགྲོ་ཡོད་པའི་བཟོ་འདྲ། རིགས་ཁ་ཤས་པས་སྐྱོ་མདོག་ཁ་པོ། རིགས་ཁ་ཤས་ཆུང་མདོག་ཁ་པོ། རིགས་ཁ་ཤས་འཛིང་མདོག་ཁ་པོ། རིགས་ཁ་ཤས་གྱོང་མདོག་ཁ་པོ། རིགས་ཁ་ཤས་སྐྱོ་མདོག་ཁ་པོ། དེ་ཐམས་ཅད་ལོ་གཅིག་གྱུར་ཅིག་ག་ཡོད་རེད་ཟེར་ན། ཚང་མ་ལོ་དགྲ་གཤིན་རྗེའི་དྲུང་ལ་ཡང་འགྲོ་བསྡད་མཁན་ཤ་སྟག་ཡིན་པ་རེད། རེད་བ། ཉིན་རེ་བཞིན་དུ་ང་རང་ཚོ་གསོན་པའི་ད་གསོན་ཡག་གི་དོན་དག་ལ་ཟས་བཟའ་བ་བཏུང་བ་གྱོན་པ་གནས་མལ་དེ་བྱེད་དགོས་རེད་དེ། ཡིན་ནའི་ཁོ་འཆི་བ་ཟེར་ཡ་དེ་ཁོ་ལུས་ཀྱི་ག་སོགས་འབྱུང་བ་དེ་ཁོ་གཞུག་གུ་རྫོགས་འགྲོ་ཡ་ཅིག་དང་འགྱུར་འགྲོ་ཡ་ཅིག་ཡིན་པ་ཡིན་དུས། དཔེར་ན་དབུགས་རེ་རེའི་སྐབས་ལ་ཡ་སྙིང་གི་དབྱུག་རྩེ་རུ་ཁོ་ག་འདྲ་ཞིག་འདུག་བ། སྙིང་ཁོ་ངལ་གསོ་རྒྱག་ཁྱེར་མི་འདུག་བ། ཁྲག་འཕེན་ཡག་གི་སྙིང་གི་ལས་ཀ་ཁོ། ང་ཚོ་གཉིད་ཁུག་བསྡད་ནས་ངལ་གསོ་བརྒྱབ་པའི་ཁ་ཐུག་ལ་སྙིང་ཁོ་སྙིང་རྗེ་འདུག་བས། ཀུ་ཅོ་རྒྱབ་བསྡད་རྒྱུ་རེད་ད་ཁོ། བྱས་ཙང་ཉི་མ་གཅིག་ལ་ཡ་ཉིན་ཞག་གཅིག་ལ་དབུགས་24000ཟེར་ལབ་རེད་བ། དབུགས་24000བྱེད་དུས་ཕལ་ཆེར་སྙིང་གི་གཡུག་ཡག་དེ་དབུགས་དལ་པོར་བརྗོད་པ་ཡིན་ན་དབུགས་གཅིག་ལ་ཕལ་ཆེར་སྙིང་གི་གཡུག་ཡག་ཏོག་མགྱོགས་པ་མེད་འགྲོ། བྱས་ཙང་ཀ་ཁྲི་2་ཁྲི་3དེ་འདྲ་ཕལ་ཆེར་གཡུག་གི་ཡོད་ད་ཚོད་རུ་བྱས་ན། དེ་ཁོང་ཚོ་ཨེམ་ཆི་ཚོས་བཤད་ཡ་ཡོད་འགྲོ། བྱས་པ་གང་ལྟར་ད་དེ་ཉི་མ་གཅིག་ལ་ཡ་དཔེར་ན་ཁྲི་2་ཁྲི་2་3དེ་གཡུག་གི་ཡོད་ན།